མོ་ཊ་གཏོང་མཁན་ཀུན་དགའ་རེད། ཁོ་ཀུན་དགའ་བསོད་ནམས་ཆོས་མཚོ། And ཀརྨ་སྒྲོལ་མ་ཨ་ན་གཉིས་དེ་ཡོད་རེད། དེ་ནས་ང་པར་རྒྱག་གི། དེ་ང་ཚོ་དེ་འདྲ་ཡ་འཆམ་འཆམ་འགྲོ་ཞོག་རེད་ག་གོམ་པ་གོམ་པ། ཡ་ཡ་དེ་ནས་ཚེ་ར་མ་ད་གངས་རི་ཨེ་འདྲ་ཅིག་རྩ་ལ་སླེབས་དེའི་ད་ངེད་ཀྱི་གངས་རི་ཆེན་པོ་ཅིག་ཨ་ཅོ་དེ་ནས་གངས་རི་གསུམ་འདུག་ཨ། དེ་བུ་མོ་སྤུན་གསུམ་ལ་ཡིན་གྱི་འདུག Three Sister ལ་བུ་མོ་སྤུན་གསུམ། ཕ་ཡུལ་གྱི་ས་ཆ་ཡིན་ཟེར་མ། ཕ་ཡུལ་ལ་ལོག་འདུག་ང་ཡོད། ཁ་བ་དེ་གོ། ཨེ་ར་མ་དེ་རི་མགོ་སྒང་ལ་འགྲོ་བྲག་རི། བྲག་བརྩིགས་རྒྱ་ལེ་འདྲ། སྙིང་རྗེ་པོ་ཞིག་དེ་འདྲ་ད་ལེ། ད་རི་མགོ་རི་མགོ་དེ་ཚོ་ཚང་མ་བྲག་བརྩིགས་རྒྱ་ལེ་འདྲ། རྒྱ་ནག་ལྕགས་རི་བརྩིགས་རྒྱ་ལེ་འདྲ། མཚེའུ་ཞིག་ཨོ་ད་ངེད་ཀྱི་ཨེ་འདྲ་བྲག་རི་ཨེ་འདྲ་ཡོད་ས་སླེབས་ད། ཁྱད་མཚར་ཞེ་པོ་ཅིག་ད་ས་ཆ་དེ། ཨོ་ད་ང་ཚོ་བྲག་རི་ཨེ་འདྲ་ཡོད་ས་ལ་སླེབས། ད་བྲག་རི་བྲག་ད་ཨ་ནི་ཡང་འགྲོ་དགོས་རེད། ད་བྲག་རི་སྒང་རེ་སྒང་ད་ལམ་ཁ་ཆུང་ཆུང་དེ་ད་དེ་ནི་ཅི་ནི་ཡང་འཇག་འགྲོ་ས་རེད། མི་ཚོ་ནི་ཕར་འགྲོ་གི་འདུག་ཨ། དེ་ད་ང་ཚོ་ན་ཡོད་རེད། ཚོ་ཚོ་དགོན་པ་བསོད་ནམས་ཆོས་མཚོ། ཨ་ནི་དབང་ཕྱུག་སྒྲོལ་མ་ཀརྨ་སྒྲོལ་མ། ཨོ་དེ་ནི་ཨ་ཞང་འབྲི་ཆུ་ཕ་བུ་གཉིས། ཨེ་ད་ཨ་འགྲོ་ད་ད་ས་ཆ་དེ་སྐྱིད་པོ་ཞིག་འདུག་ཨེ་ན་ཆུ། འདུག་ཨ་ད། ཨ་རོ། སྐྱིད་པོ་འདུག་ཨ་ན། ཨ་ནི་ལམ་ཁ་ལྕགས་ཤག་ཡེ་འདུག་ཨ་དེ་གི་མི་འགྲོ་ས། ཨོ་ད་བྲག་རི་འོག་ལ་ད་སླེབས་ཏེ་ཡོད། ད་ད་བྲག་རི་དེ་མཐོན་པོ་ཞེ་པོ་འདུག་ད་ངེད་ཀྱི་མི་དེ་ན་འོག་ན་འགྲོ་བསྡད་འདུག་ད་ད་ད་བྲག་རི་དུ་མཐོན་པོ་ཡོད། ད་ཕར་དེ་ནི་མི་འགྲོ་ས་ལམ་ཁ་ཡོད། ཨོ་དེར་ད་ང་ཚོ་ཨ་འགྲོ་ཕར་འགྲོ་གི་ཡོད། ད་ལམ་ཁ་ཨ་ནི་མ་ཆུ་རྒྱུག་རེ་རྒྱུག་འགྲོ་གི་ཡོད་ད། ད་ང་ཚོ་ཆུ་རྒྱུག་རེ་རྒྱུག་ནི་གོམ་པ་སྤོ་འགྲོ་གི་ཡོད། ཆུ་ཡག་པོ་འདུག་ད་གིན་ང་ཚོ་ཕར་དེ་ནི་མར་ཡོང་ཡིན་པ། རེད་བི། འགྲོ་གི་ཡོད་ད། དེ་འདུག་ཕུན་ཚོགས་རེད། ཕུན་ཚོགས་རེད། ད་ང་ཚོ་བྲག་གི་རྩ་དེ་བྲག་གི་རྩ། བྲག་དེ་ཞེ་ན་ཚ་བོ་དེ་འདྲ་འདུག་ད། ན་ལ་ཆུ། ད་ང་ཚོ་ཁོང་ཚོ་ནི་མཚོ་གཙང་བ་ཞིག་གདའ། ངའི་མཚོ་ནོ། ཚེ་སྒྲོལ་མ་དང་བསོད་ནམས་ཆོས་མཚོ། ཁོང་ཚོ་དང་ཨ་ཞང་། དཀོན་མཆོག་སྒྲོལ་མ་དང་ཀརྨ་སྒྲོལ་མ། ལོ་ཆུང་བ་གཉིས་དེ་ལ་སི་ལྷང་འགྲོ་ཞིག་གདའ་བ་བྱས་ནས། ད་ད་རང་ཡར་ལམ་ཁ་ཨ་ནི་ཡར་རི་སྒང་ལ་ཡར་འགྲོ་ས་ལམ་ཁ་ཡོད་ཤི་ད་ལེ། ཨ་ནི་ད་དེ་གི་སྒང་ལ་ང་ཚོ་འགྲོ་ཐུབ་མ་རེད། ད་ང་ཚོ་ནི་དེ་དེ་ན་ལ་འགྲོ་ས་འདུག་བ་སྟེ། ང་ཚོ་ད་ཨ་ནི་ཕར་འགྲོ། གཞུང་རེ་གཞུང་ཆུ་རྒྱུག་རེ་རྒྱུག་འགྲོ། བྲག་དེ་གཉིས་བར་ལ་སྐྱེ་མེད་དུ་འགྲོ་དེ་འགྲོ་དེ། ཁུར་དེ་ང་ཞིག་ཐོག་ལེགས་ཀྱི་འདུག་ངོས་ལ་ང་རེ་ཞིག་ད་དེ་ག་ལ། ཐག་པ་གང་ལོང་ཡ་རེད་དོ། ཨོ་ཡར་ལོངས་སུ་ཁོར་ཡར་ལོངས་སུ་ཕེ། ཝའོ། དེ་འདྲ་སྐྲག་མོ། ཨེ་དེ་བྲག་རི་དེ་སྒང་ལ་ཚང་མ་མི་འཇའ་ས། མི་འཇའ་ས་ཨ་འགྲོ། ད་ད་དེ་ན་མི་གཉིས་འཇའ་འགྲོ་ཡིན་ད་ལེ། ད་འགྲོ་ཡ་འཇའ་ན། དབྱིན་ཇི་དེ་གི་ཨ་འདྲ་ལེ་འཇའ་ཡ་དཔེ་དགའ་བོ་ཡོད་རེད་ཡ། ད་ད་བྲག་དེ་གི་མ་ཡིན་སུ་མི་འདྲ་ཅོང་ཅོང་། བྲག་དེ་གི་མ་ཡིན་སུ་མི་འདྲ་ཅོང་ཅོང་། ཨེ་ལེན་འདྲ་བོ། བྲག་དེ་གི་དངོས་གནས་གཏོར་མ་བྱས་དེ་རེད། ད་ཁོ་རེ་ལོ་ད་ད་ད་འདི་ནི་རྩྭ་དེ་གི་ལྗང་ཁུ་སྙིང་རྗེ་མོ་ཞིག་འདུག་ འགྲོ་རེད་ད། ཨ་ད་པར་ནང་ཞེ་དྲག་མཐོང་ས་མ་རེད་མ་གཏོགས། སྔོན་སྔོན་འདྲ་བོ་རེད། ད་ཨ་འདྲ་ཡོད་ས་ས་ཆ་སླེབས། ཆུ་ཡོད་ས། སྙིང་རྗེ་མོ། དེ་དེ་བྲག་དེ་གི་རེད། སྙིང་རྗེ་མོ། ད་ང་ཚོ་བྲག་རེ་བྲག་རེ་བྲག་རྒྱུག་ནས་ཆུ་རེ་ཆུ་རྒྱུག་ནས་འགྲོ་སོང་སྟེ། ད་ཕ་ནི་ལམ་ཁ་གཅིག་འདུག་དེ་ནི་མི་ཚོ་ཡང་འཇགས་འགྲོ་སོང་། དེ་ནི་ཕ་ན་བྲག་ཁོ་ཚོ་སྐྱོང་བསྡད་རྒྱུ་འདྲ་བོ་བྲག་ཅིག་ཡིན་ད། འོ་ད་དེ་འདྲ་རེད། ཨ་ན་ལ་གྲུ་ཕོག་འདྲ་ཡོད་ས་རེད་ཀོ། འོ་མི་དེ་གི་འཇགས་བསྡད་ཀྱི་འདུག་ཨེ་དེ་ཁང་པ་མཐོང་འདུག་པའི་རྟགས་དེ་ནི་མ། ལ་ཡི་ཀུན་དགའ་ལ་ཡི་ཁང་པ་གཅིག་མཐོང་མི་འདུག་གང་གི་རུ། ཨེ་དེ་མཐོང་འདུག་ན་ད་དེ་དེ་མ་ཉོ་བ་རེད་འགྲོ། ཚོགས་མང་པོ་དེ་གང་ལ་སླེབས་ཚར་ཡིན། ད་ད་མ་ལྟ་དེ་སྙིང་རྗེ་མོ་ཨ་འདྲ་ད། ཨུ་ཧ། རི་གི་མགོ་གང་རེད་སོང་། རྔ་མོང་གི་མགོ་ཡིན་སོང་གི་རེད་ད་ནི་དེ། ང་གི་སྤྲེའུ་མགོ་སོང་རེད་ད། རྔ་མོང་གི་མགོ་ཡིན་སོང་གི། ད་མཐོང་པོ་ཨ་ནི་སླེབས་ཚར་སོང་། ད། ཁོ་ཚོ་མི་ནི་ཤི་ནི་ཡར་ཡོང་ཤི་ད། བསོད་ནམས་ཆོས་མཛོད་དེ་ཀརྨ་སྒྲོལ་མ་ཁྲིད། དེ་དབང་ཕྱུག་སྒྲོལ་མ། ཁོ་ཚོ་དེ་ཚེ་སྒྲོལ་མ་གཉིས་ད་ལོ་རྗེས་ལྷག་དེ་བ་ས་རེད། འོ་ཡ། དེ་ནི་དེ་འདྲ་རེད། དེ་ད་འགྲོ་བའི་འཇག་འགྲོ་ཞིག་ད་དྲག་གང་། དབྱིན་ཇི་དེ་གི་བསྡད་ཡ་ཡོད་མེད་འཇག་ཡ་ལ་དགའ་བོ་ཡོད། ད་ང་ནི་བར་ཚ་ཡིན། ད་ཨ་ན་ལ་ཟམ་པ་རྩ་ལ་ཐུག་ཚར་སོང་། ཁོ་ཚོ་ངེད་གཉིས་ཨ་ན་སླེབས་ཚར་སོང་། ད་ཁོ་གི་ཨ་ན་ལ་མར་བབས་འོང་གི་ཡོད་རེད་ད། ད་བྲག་ཨ་འདྲ་མཐོན་པོ་ཡོད་རེད། ངེད་ཀྱི་ས་ཨེ་འདི་སྒང་ལ་མར་བབས་རེད་ད། ག་ལེ་ག་ལེ། ཨོ་ཀརྨ་སྒྲོལ་མ་ནི་རི་སྒང་ནས་ཞེ་དྲག་འགྲོ་མི་དགོས་ཏེ། དཔེ་མར་མཐོ་ལ་འགྲོ་ཡ་ལ་དཀའ་ལས་འདུག་ཨོ་ཁོ་གི་ནི་རྡོ་གཅིག་གི་རྒྱབ་ལོགས་ལྷག་ད་ལེ་ད་དོན་ཡོང་གི་འདུག་ཚེ་སྒྲོལ་མ་དང་བསོད་ནམས་ཆོས་མཛོད་ཀརྨ་སྒྲོལ་མ་ད་ཁོ་ཚོ་སོང་དོན་ཡོང་གི་འདུག་ཨ་ཡ། ཡེ། ཚ་ཅི་ད། ཨུ་ཧུ། མ་ཡང་སྤེན་པ་ཅན་ཚེ་སྒྲོལ་དང་ཆགས་འགྲོ་ཟེར་བ། དེ་རིང་ཁ་ཚོན་ཨིན་ཊར་བིའུ་རེད། ཨ་ལེ། ད་ང་ཚོ་ཨ་ན་ལ་ཁ་ལག་ཟ་དེ་ཡོད་ད། ལ་གང་ནས་མར་སླེབས་ཚར་དེ། དཀའ་ལས་ཁག་ད་ཞེ་རེ་ཁ་ལག་ཟ། I'm glad I went hard way first and then easy way.